རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ། འཚོགས་ལ་ཉེ་བའི་གི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་27པའི་སྐོར་དང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་ད་ལན་ཐེངས་དང་པོ། རྒྱལ་སྤྱིའི་རང་བཞིན་ཅན་གྱི་རྩེད་འགྲན། ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་རྩེད་འགྲན་གོ་སྒྲིག་གནང་གཏན་འཁེལ་བའི་སྐོར། ད་ག་ནང་བཞིན་གྱི་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་ལ་ཡ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ངོས་ནས། དེང་དུས་ཅན་གྱི་རྐང་སྤོལ་གྱི་བསྟི་གནས་ཨིན་སྐད་ལ་ཡ་ཨེ་ཀ་ཌེ་མི་གསར་རྒྱག་ལས་གཞི་སྐོར་བཅས་བརྗོད་གཞི་ཁག་གསུམ་གྱི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་འདི་ག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་ཆེད་ཕེབས་གནང་ཡོད། བཀྲ་ཤིས་བདེ་ལེགས་རིན་ཆེན་ལགས། བཀྲ་ཤིས་བདེ་ལེགས། ངའི་དྲི་བ་ཞུ་བའི་ཐོག་མ་དེ་འདི་ཡིན། ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་27པ་དེ་ད་ད་ལན་རྒྱ་གར་བྱང་ཕྱོགས་སྤོན་ཊ་གཞིས་ཆགས་སྤོན་ཊ་ཆོལ་གསུམ་གཞིས་ཆགས་ཁུལ་ལ་ཡ་འདུག་གོ་སྒྲིག་གནང་གཏན་འཁེལ་བ་རེད། རྩེད་འགྲན་འདི་ཟླ་བ་རྗེས་མ་ཕྱི་ཟླ་6པའི་གི་ཚེས་པ་11ཉིན་ཀ་ལ་ཡ་འདུག་འགོ་འཛུགས་གནང་ཡ་ཐུགས་གཏན་འཁེལ་བ་རེད། དེ་འདྲ་བྱེད་དུས་རྩེད་འགྲན་འདི་ཚུགས་པ་ལ་ད་ལྟ་ད་དེ་ནས་ནི་ཕར་ཟླ་བ་གཅིག་ཙམ་ཅིག་མ་གཏོགས་ལྷག་ཡོད་མ་རེད། དེ་བྱེད་དུས་ད་ལྟ་ད་ས་གནས་ས་ཐོག་ལ་ཡ་གོ་སྒྲིག་གི་ལས་དོན་ག་འདྲ་འགྲོ་བཞིན་པ་ཡིན་ན། ང་ཚོ་གི་གསལ་བསྒྲགས་དེ་ད་སྤོན་ཊ་ཆོལ་གསུམ་གཞིས་ཆགས་ལ་གཏན་འཁེལ་ཚར་བ། འཁེལ་ཚར་བ་དང་ས་གནས་འགོ་འཛིན་གྱི་གཙོ་བོ་འགན་འཁྱེར་བའི་ཐོག་ནས་མི་མང་ཚང་མ་གིས་མཉམ་ཞུགས་བྱས་བྱས་ནས་ཐོག་མ་ཐང་སྟེང་དེ་ཡར་རྒྱས་བཏང་། ཨ་ནི་གློག་ག་ར་ཚོགས་པ་དང་ཨ་ནི་ད་ཁྱིམ་ཚང་བསྡད་ས་ཁོང་ཚོ་བསྡད་ས་ཚང་མ་གྲ་སྒྲིག་བྱས་པ་རེད། མི་སུ་སུ་སླེབས་ཀྱི་ཡོད་པ་ཚང་མ་ད་ལྟ་ཐང་སྟེང་དང་བཅས་པ་ཚང་མ་ད་གྲ་སྒྲིག་ཚར་རུ་འགྲོ་བཞིན་ཡོད་ད་ལྟ། ལགས་སོ། འདི་བྱེད་དུས་ད་སྤོན་ཊ་གཞིས་ཆགས་ཁུལ་ལ་ཡ་ད་ང་ཡ་ཏིས་ཅིག་རྒྱུས་འདྲ་ཞིག་ཡོད་རེད། འདི་བྱེད་དུས་ཕ་གི་ལ་ཡ་ཐང་སྟེང་རྒྱ་ཆེན་པོ་གཉིས་ཡོད་རེད། གཅིག་ད་གཞིས་ཆགས་བྱས་བྱས་གཅིག་སློབ་གྲྭ་དེ་འདྲ་བྱས་ནས་རྒྱ་ཆེན་པོ་ཁག་གཉིས་འདུག་ཐང་སྟེང་ཡོད་རེད། དེ་ཐང་སྟེང་གཉིས་ནང་ལོགས་ནས་ཐང་སྟེང་ག་བ་ལ་ཡ་འདུག་རྩེད་འགྲན་གནང་གི་ཡོད་ཡིན་ན། ད་འགྲན་བསྡུར་འདི་ད་སློབ་གྲྭ་གི་ཐང་སྟེང་དེ་ལ་མཛད་བྱས། ཨ་ནི་རུ་ཁག་16ཕར་ཕེབས་པའི་དུས་ཚོད་དེ་ལ་ནི་སྦྱོང་བརྡར་བྱེད་དགོས་ཀྱི་ཡོད་ན་ཐང་སྟེང་དེ་ད་གཞིས་ཆགས་ཀྱི་ཐང་སྟེང་ཅིག་ཡོད་རེད། དེ་ལ་སྦྱོང་བརྡར་བྱེད་ཀྱི་ང་ཚོ་ས་གནས་ད་གྷ་རའུན་ཌི་གཉིས་ཡོད་རེད། ལགས་སོ། སྦྱོང་བརྡར་བྱེད་ས་དེ་གཞིས་ཆགས་ཀྱི་ཐང་སྟེང་བྱས། འགྲན་བསྡུར་བྱེད་ས་དེ་སློབ་གྲྭའི་ཐང་སྟེང་ལ་བྱས། ལགས་སོ། ད་ད་ལྟ་གསུང་ཡ་བྱས་པ་ཡིན་ན་ད་ལན་གྱི་རྩེད་འགྲན་ནང་ལོགས་ལ་ཡ་རུ་ཁག་16མཉམ་ཞུགས་གནང་གི་ཡོད་ཟེར་བ་ལ། དེ་བྱེད་དུས་ཁ་སང་དེ་གསལ་བསྒྲགས་གཅིག་ལ་ཡ། ཁྱེད་ཚོ་གི་ངོ་དེབ་ནང་ལ་ཡ་འདུག་ས་ཉེ་ཆར་རང་གསལ་བསྒྲགས་སྤེལ་གནང་སོང་། འདི་ནང་ལོགས་ལ་ཡ་རུ་ཁག་16ཡོད་ཅེས་བྱས་གསལ་བསྒྲགས་སྤེལ་ཡོང་དུས་ཙམ་པ་ལ་འདི་ནང་ལོགས་ལ་ཅིག་བལྟས་དུས་ལྷོ་ཕྱོགས་ཁུལ་གྱི་རུ་ཁག་གཅིག་མཉམ་ཞུགས་མེད་པའི་བཟོ་འདྲ་ཞིག་འདུག་དེའི་རྒྱུ་མཚན་ག་རེ་ཡིན་པ་ཡིན་ན། ད་ལྟ་ང་ཚོ་རྒྱལ་ཡུམ་ཆེན་མོའི་གི་སྒྲིག་འཛུགས་ཤིག་ཡོད་ར། ཨ་ནི་ད་རྒྱ་གར་རྒྱལ་ཡོངས་ཡིན་ན་རེད། བལ་ཡུལ་ཁག་ཡིན་ན་རེད། ད་བོད་པ་ཕྱི་རྒྱལ་ཁག་བཞུགས་ཡོད་ར། དེ་ཚང་མ་ལ་དམིགས་སུ་བཀར་ནས་ཨ་ནི་ད་བགོ་བཤའ་བརྒྱབ་ཡོད་རེད། སྔོན་མ་ན་རུ་ཁག་27 30དེ་འདྲ་སླེབས་དུས་ཨ་ནི་ཉི་མ་10ནང་ལོགས་ལ་བསྡུ་དགོས་ཡ་དེ་ཏག་ཏག་འགྲིག་གི་ཡོད་མ་རེད། ཨ་ནི་འགྲན་བསྡུར་སྐབས་སུ་ང་ཚོ་གི་ཊིམ་མང་པོ་ཅིག་ལ་ང་ཚོ་གི་སི་ལོཊ་ཏག་ཏག་འདང་གི་ཡོད་མ་རེད། ཕྱིས་སུ་ཨ་ནི་རུ་ཁག་16བཟོ་གི་ཡིན་ཟེར་ནས་ང་ཚོ་གི་གཏན་འབེབས་བྱས་ནས་ཨ་ནི་ད་གཞིས་ཆགས་ས་གནས་ག་བ་ག་ལ་ང་ཚོ་གི་གྲངས་ཚད་འདྲ་ཞིག་བཟོས་ཡོད་ར། ཨ་ནི་འདི་ང་ཚོ་གི་ངོ་དེབ་བརྒྱུད་ནས་ད་སྔོན་མ་སྒྲིག་འཛུགས་ག་རེ་བཟོས་པ་དེ་རང་འཇགས་ད་ལོ་ཡང་ང་ཚོ་གི་མར་བཏང་ཡོད་རེད། གསལ་བསྒྲགས་བྱེད་དུས་ཨ་ནི་ལྷོ་ཕྱོགས་ཀྱི་ནས་ཨ་ནི་སྙན་ཞུ་རྒྱག་མཁན་ཅིག་བྱུང་མ་སོང་ཡ་ར། བྱས་ཙང་ནི་ད་རུ་ཁག་16ནང་ལ་ད་ལོ་13དང་པོ་སླེབས་སོང་། རྗེས་ལ་བཞི་སླེབས་སོང་། བཞི་སླེབས་རྗེས་ནས་ང་ཚོ་འགྲོ་བྱས་ནས་གསུམ་ཡར་སླེབས་པ་ར། གལ་སྲིད་16ལས་མང་བ་སླེབས་པ་བྱས་ས་གནས་ཁག་ད་གལ་སྲིད་ལྡེ་ར་ལྡུན་ཁུལ་ལ་ང་ཚོ་གི་རུ་ཁག་གཉིས་མ་གཏོགས་ཚུད་ཀྱི་མེད་པ་ཡིན་ན། གལ་སྲིད་རུ་ཁག་ལྔ་སླེབས་པ་ཡིན་ན། ཊིམ་16ལས་མང་བ་ཡིན་ན་ཁོང་ཚོ་ནང་ལ་ཀོ་ལི་ཕའི་མེཆ་རྩེ་དགོས་རེད། གལ་སྲིད་རུ་ཁག་16མ་གཏོགས་སླེབས་མེད་པ་ཡིན་ན། ད་ལོ་འགྲོ་བ་ཡིན་ན་ཊིམ་དྲུག་དེ་སླེབས་ཐུབ་ཡོད་མ་རེད། ང་ཚོ་བགོ་བཤའ་བརྒྱབ་པ་ནང་བཞིན། སླེབས་མེད་དུས་ཨ་ནི་སུ་གིས་ཨེབ་ལའི་བྱས་ཡོད་ན་དེ་ཁོ་རང་ཚོ་ལ་མར་གོ་སྐབས་ཅིག་ཐོབ་ཡོད་ད་ལོ། ཨོ་ལེ་ལགས། ཡིན་ནའི་ངས་ཅིག་གོ་ཐོས་བྱུང་ཡ་ལ་བདེན་པ་ཡིན་མིན་མི་ཤེས། གོ་ཐོས་བྱུང་ཡ་ལ་ཡ་ད་ལྷོ་ཕྱོགས་ཁུལ་གྱི་ད་ལན་ད་འདུག་ཁོ་རང་ཚོ་གི་རུ་ཁག་དངོས་སུ་མཉམ་ཞུགས་གནང་ཡོད་ས་མ་རེད་དེ། ཡིན་ནའི་འདི་ནང་ལོགས་ལ་ཡ་རྩེད་འགྲན་པ་ཁག་ཅིག་ཡང་རུ་ཁག་གཞན་དག་ལ་ཡ་འདུག་མཉམ་ཞུགས་ཡོད་པའི་གི་འདུག་གོ་ཐོས་བྱུང་ཡ་འདུག་འདི་རྣམ་པ་ཚོས་མཁྱེན་རྟོགས་བྱུང་ཡོད་པ་ཡིན་ན། འདི་ངས་ད་ལྟ་ཧ་ད་གོ་གི་མེད། ཡིན་ནའི་ངེད་ཀྱི་བསམ་ཚུལ་ནང་ལོགས་ལ་ད་ལྷོ་ཕྱོགས་ཁག་ལ་རྩེད་མོ་རྩེ་མཁན་ཡག་པོ་མང་པོ་ཡོད་ར། དེ་རུ་ཁག་ཁོ་རང་ཚོ་འཛུལ་ཞུགས་མ་བྱས་དུས་གོ་སྐབས་དེ་ཨ་ནི་སྤུ་གུ་དེ་ཚོ་རྩེད་མོ་རྩེ་ཡ་འདོད་པ་ཤུགས་ཆེན་པོ་ཞིག་ཡོད་ར། དེ་གོ་སྐབས་དེ་ནི་ད་ལྟ་ནོར་ཐ་སའིཌ་གི་ད་བོད་པའི་གཞིས་ཆགས་དེ་ཚོ་གིས་ཁོ་རང་ཚོ་ལ་འབྲེལ་བ་བྱས་ཡོད་རེད་ལབ་ནས་དེ་ངས་བྱས་ཡོད་རེད་བསམ་གྱི་འདུག། ལགས་སོ། ལགས་སོ། ད་འདི་བྱེད་དུས་ཟླ་ཉིན་གྱི་ང་ཚོ་ད་ལྟ་རྒྱལ་ཡུམ་ཆེན་མོའི་གི་རྐང་སྤོལ་རྩེད་འགྲན་ཐེངས་26པ་དེ་རྒྱ་གར་བྱང་ཕྱོགས་ཁུལ་ཀི་ལེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་ལ་ཡ་འདུག་གོ་སྒྲིག་གནང་བ་རེད། ད་ད་ལན་སྤོན་ཊ་གཞིས་ཆགས་ལ་ཡ་འདུག་གོ་སྒྲིག་གནང་གི་ཡོད་གསུངས་པ་རེད། གཞིས་ཆགས་འདི་ཡང་རྒྱ་གར་བྱང་ཕྱོགས་ཁུལ་ལ་ཡ་འདུག་ཆགས་ཀྱི་ཡོད་རེད། འདི་བྱེད་དུས་སྤོན་ཊ་གཞིས་ཆགས་ལ་ཡ་གོ་སྒྲིག་གནང་དགོས་ཡ་གི་ཐུགས་ཐག་བཅད་སྟངས་དེ་ག་འདྲ་ཡིན་པ་ཡིན་ན། ད་དྲང་པོ་བཤད་པ་ན་དེ་ མ་འོངས་པ་ཡིན་ན་ཡང་ང་ཚོ་གི་བྱང་ཕྱོགས་ཁུལ་ལ་ཐང་འདི་ཡག་ག་གཞིས་ཆགས་གཅིག་ནས་མར་ཐོན་པ་ཡིན་ན་ཚོགས་དགོས་བྱུང་བ་ཡང་ཚོ་ཚོ་བ་ཡིན་ཡིན་ར། དེ་རྒྱུ་མཚན་དེ་ག་ཡིན་ན། དོན་གྲུབ་གླིང་གཞིས་ཆགས་ཀྱི་མིག་དཔེ་ཡག་པོ་ཞེ་པོ་ཞིག་བསྟན་ཡོད་རེད། རྒྱལ་ཡུམ་ཆེན་མོ་ཐེངས་དང་པོ་ང་ཚོ་གི་སྤང་སྒང་ལ་བཙལ་ཡ་ཡག་པོ་རག་ཡོད་རེད། གློ་སྒང་ལ་དགོང་དག་མཚན་ལ་བཙལ་ཡ་རག་ཡོད་རེད། ད་ལོ་ང་ཚོ་གི་སྙན་ཞུ་གསལ་བསྒྲགས་མར་བཏང་བའི་སྐབས་སུ་སྙན་ཞུ་གཞིས་ཆགས་ས་གནས་གསུམ་ནས་བྱུང་རེད། སྤོན་ཊ་ཆོལ་གསུམ་གཞིས་ཆགས་བྱས། ཨ་ནི་མོན་གྷོ་གཞིས་ཆགས་བྱས། ཨ་ནི་ཧུན་སུར་གཞིས་ཆགས་ནས་གསུམ་ནས་འབྱོར་བྱུང་ར། འབྱོར་བ་དང་ནི་ང་ཚོ་གི་མར་འབྲེལ་བ་བྱས་བྱས་ཁྱོད་རང་ཚོ་གཞིས་ཆགས་ལ་འཚོ་བ་ཡིན་ན་མཐུན་རྐྱེན་ག་རེ་ཡོད་ཟེར་ནས་མར་བཏང་ར། ཨ་ནི་ང་ཚོ་ལ་འདི་པར་དང་བི་ཌིའོ་བཅས་པ་ང་ཚོ་ལ་ཡར་དགོས་ཀྱི་ཡོད་ཟེར་ནས་ཡར་བཏང་བ་ཡིན། འདི་ང་ཚོ་གི་དང་པོ་འཛིན་སྐྱོང་ལ་གྲོས་བསྡུར་ཅིག་བྱས། ང་ལྷོ་ཕྱོགས་ཁག་གང་ས་སྐོར་ར་བརྒྱབ། སྤོན་ཊ་ཆོལ་གསུམ་ཡར་གཞིས་ཆགས་སྐོར་ར་བརྒྱབ། ཨ་ནི་ད་ལོ་ང་ཚོ་གི་སྤོན་ཊ་ཆོལ་གསུམ་འཚོ་ཡ་དེ་དཔེ་སྤོབས་པ་ངོས་ནས་ལབ་དགོས་ཡ་དེ་ག་རེ་ཆགས་ཡོད་ན་གཞིས་ཆགས་ཆུང་ཆུང་ཞིག་ལ་ཁོང་ཚོར་གོ་སྐབས་གནང་རོགས་བྱས། བོད་པ་ད་ལྟ་རྒྱ་གར་ནང་ལོགས་ལ་བོད་པ་གཞིས་ཆགས་ཆུང་ཆུང་དཔེ་མང་པོ་ཡོད་ར། ཡིན་ནའི་ཁོང་ཚོ་གཞིས་ཆགས་ཆུང་ཆུང་རྟག་པར་གྱོང་རག་བསྡད་ཀྱི་འདུག་ཡོད་ར། བློ་ཁོག་ཡང་འདང་གི་མི་འདུག་ད་ལོ་སྤོན་ཊ་ཆོལ་གསུམ་གཞིས་ཆགས་ལ་གོ་སྐབས་ཤིག་གནང་བ་ཡིན་ན་གཞིས་ཆགས་ཆུང་ཆུང་གཞན་པ་མ་འོངས་པ་ཁོང་ཚོ་གི་སྙན་ཞུ་རྒྱག་ལ་དཔེ་ཁྱད་པར་ཤུགས་ཆེན་པོ་འགྲོ་གི་རེད་ལབ་འདི་ང་ཚོས་དགོངས་པ་དཔེ་ཆེན་པོ་བཞེས་ནས་ཡོད་ར། ཨ་ནི་ད་ལོ་སྤོན་ཊ་ཆོལ་གསུམ་རག་པ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ཐང་སྟེང་ཡང་སྤངས་བྱས་ཁོང་ཚོ་གོ་སྒྲིག་ཚོགས་པ་ས་གནས་འགོ་འཛིན་གྱི་འགན་འཁྱེར་བའི་ཐོག་ནས་གཞིས་ཆགས་མི་མང་རྒྱབ་སྐྱོར་ཧ་ལས་པ་ཡག་པོ་བྱས་ནས་ཐང་སྟེང་ང་ཚོ་བཟོས་ད་ལོ་གོ་སྐབས་ཤུགས་ཆེན་པོ་དུས་ཚོད་ཡག་པོ་རག་ཡ་མ་རེད། ཡིན་ནའི་གཞིས་ཆགས་ངོས་ནས་མི་མང་དཀའ་ལས་བརྒྱབ་བྱས་ཐང་སྟེང་དེ་སྤང་ཡག་ཐག་ཆོད་བཟོ། གློ་ག་ར་དེ་ཚོ་ཚང་མ་ཡག་ཐག་ཆོད་བཟོ། བསྡད་ས་དེ་ཚོ་གྲ་སྒྲིག་དཔེ་ཡག་པོ་བཟོས་གནང་ཡོད། ལགས་སོ། འདི་བྱེད་དུས་ད་ལྟ་ད་ཀླེ་མེན་ཊའུན་ལ་ད་ཉིན་དེ་ལ་ཡ་གོ་སྒྲིག་ཡག་པོ་དཔེ་གནང་སོང་གསུངས་པ་རེད། དུས་ཚན་རྟག་པ་འདྲ་བོ་ཅིག་དེ་འདྲ་ཞིག་ནས་ཕར་རྩེད་མོ་རྩེ་ཡིན་ས་རེད། དེ་འདྲ་བྱེད་དུས་ད་སྤོན་ཊ་གཞིས་ཆགས་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་ཚད་པ་ཚ་བོ་འདྲ་ཅིག་དེ་འདྲ་གི་ས་ཆ་ཅིག་ཡིན་དུས་ཙམ་པ་ལ་ཅིག་ཉིན་གུང་རྩེ་ཡ་གི་དེ་འདྲ་འདི་ཡིན་ན་ཡང་ན་དགོང་དག་རྩེ་གི་ཡོད་ན་ག་འདྲ་ཡིན་པ་ཡིན་ན། ཉིན་གུང་མེད། རྩེད་མོ་ད་ལྟ་ཨོ་པ་ནིང་འདི་ལ་མེཆ་གཅིག་མ་གཏོགས་མེད། འདི་རྗེས་ལ་ཉི་མ་གཅིག་འདི་མེཆ་བཞི་ཆགས་འགྲོ་གི་འདུག་བྱས་འདི་རྗེས་ལ་ཉི་མ་གསུམ་མེཆ་གསུམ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 ་ཆགས་འགྲོ་གི་ཡོད་ར། ཀོ་ཊར་ཕའི་ནལ་མ་སླེབས་བར་དུ་འདི་ཚང་མ་དགོང་དག་རྩེ་རེད། ང་ཚོ་གི་གློ་སྒང་ལ་ཡོད་ར། ལགས་སོ། ལགས་སོ་ལགས་སོ། ཨ་ནི་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ངོས་ནས་ད་ད་ལན་རྩེད་འགྲན་ཆེན་པོ་ཁག་གཉིས་འདུག་མཐུད་མཐུད་མཐུད་གོ་སྒྲིག་གནང་ཡ་རེད་ཤག་ད་གཅིག་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་རྒྱལ་ཡུམ་ཆེན་མོའི་གི་རྐང་སྤོལ་རྩེད་འགྲན་ཐེངས་27་པ་དེ་ཆགས་ཀྱི་ཡོད་རེད། དེའི་གི་རྗེས་ལ་ཡ་ད་ལམ་སང་ཀོ་ནི་ཧྥ་འཛམ་གླིང་བུད་མེད་ཀྱི་རྐང་རྩེད་སྤོ་ལོའི་གི་གཟེངས་རྟགས་རྩེད་འགྲན་འདི་ཡང་སྤོན་ཊ་རང་ལ་ཡ་འདུག་གོ་སྒྲིག་གནང་ཡ་རེད་ཤག་འདི་བྱེད་དུས་ད་རྩེད་འགྲན་འདི་ཡིན་པ་ཡིན་ན་རྒྱལ་སྤྱིའི་རང་བཞིན་ཅན་གྱི་རྩེད་འགྲན་ཅིག་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ཡ་ད་ད་ནས་ཅིག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གོ་སྒྲིག་བྱས་པའི་ཐོག་ནས་ང་རང་ཚོའི་གི་ད་བོད་པའི་གི་རུ་ཁག་ཅིག་ཡོད་པའི་སྟེང་ལ་ཡ། ད་ཕྱི་རྒྱལ་གྱི་རུ་ཁག་ཁ་ཤས་ཅིག་འདུག་མཉམ་ཞུགས་གནང་ཡོད་ས་རེད། དེ་བྱེད་དུས་ཕྱི་རྒྱལ་ག་བ་ག་བ་ནས་ཡ་འདུག་མཉམ་ཞུགས་གནང་གི་ཡོད་པ་ཡིན་ན། ཨ་ནི་ཅིག་རུ་ཁག་ག་ཚོད་ཙམ་ཅིག་མཉམ་ཞུགས་གནང་གི་ཡོད་རེད། ཁོང་ཚོ་ལ་ཡ་ད་ཕྱི་རྒྱལ་ཡིན་དུས་ཙམ་པ་ལ་ཡ་ཅིག་ང་ཚོའི་ངོས་ནས་ད་གྲ་སྒྲིག་གང་གཟབ་གཟབ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཁོང་ཚོ་ལ་ཡ་མཐུན་རྐྱེན་དང་དེ་འདྲའི་གི་གྲ་སྒྲིག་ཡང་ག་འདྲ་ཡོད་པ་ཡིན་ན། ཐོག་མ་དང་པོ་ངས་འདི་གཅིག་ཞུས་ཙང་བསམ་སོང་ག་རེ། ཀོ་ནི་ཧྥ་འདི་ང་ཚོའི་གི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ག་འདྲས་ཐོབ་ཡོད་མེད་ཅིག་ཡོད་ར། ཐོག་མ་2021་གི་སྤྱི་ཟླ་6་པའི་ནང་ལོགས་ལ་རོ་མེ་ནི་ཡར་ཚོགས་ཡ་ཅིག་ཡོད་ར། ཨ་ནི་ཀོ་བིད་སེ་ཀེན་ཝེབ་སླེབས་བྱས་འདི་ཀེན་སེལ་བྱས་པ་ར། ཀེན་སེལ་བྱས་ཏེ་ད་སྟབས་མི་ལེགས་པ་ཅིག་ཀེན་སེལ་བྱས་པ་ར། ཡིན་ནའི་ང་ཚོ་ལ་གོ་སྐབས་ཅིག་ག་རེ་རག་པ་རེད་ལབ་ན། ང་ཚོ་འགན་འཛིན་ལྷན་ཚོགས་ཚོགས་འདུ་ཚོགས། ཨ་ནི་ཨིན་ཊར་ནེ་ཤ་ནལ་ཅེབ་ཊར་ཡོད་ར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ང་ཚོ་ཚོགས་འདུ་ཚོགས་ནས་དེ་ང་ཚོ་གི་ཚུར་འཐེན་ཐུབ་པ་ཡིན་ན། ང་ཚོ་གི་བོད་པའི་གི་ཐུན་མིན་མ་ཡིན་པ་རིག་གཞུང་ཆོས། ང་ཚོ་གི་ད་རྒྱ་གར་ནང་ལོགས་ལ་ང་ཚོ་གི་ཧ་ལམ་ལོ་60་ལྷག་ཅིག་ད་བཙན་བྱོལ་ནང་ལོགས་བསྡད་ཡོད་ར། བསྡད་ཡས་ཀྱི་གནས་སྟངས་དེ་ང་ཚོ་གི་ཕྱི་རྒྱལ་ཁག་ལ་མར་སྟོན་ཡས་ཀྱི་རྣམ་པ་ཅིག་ཡོད་ར། དེ་ང་ཚོ་གི་ད་ལོ་གི་རྩེད་འགྲན་བརྒྱུད་ནས་ང་ཚོ་གི་སྟོན་ཡས་དེ་དཔེ་གོ་སྐབས་ཡག་པོ་ཞིག་རག་གི་འདུག་བསམ་ནས་ནི་ང་ཚོ་གི་ཟླ་བ་ཧ་ལམ་ཟླ་བ་དྲུག་བདུན་ཞིག་ངས་ཨི་མེལ་ཨེག་སི་ཆེན་ཇི་བྱས་བྱས་ད་ལ་སི་ལ་ང་ཚོ་ཐོབ་པ་བྱུང་རེད། ད་ནི་ཐོབ་པ་བྱུང་བྱས་ནི་ད་སྤོན་ཊ་གཞིས་ཆགས་ལ་ད་ད་ལོ་རྒྱལ་ཡུམ་ཆེན་མོས་ཀྱི་ཁོང་རང་ཚོ་ལ་དེ་ཚོགས་ཡས་ཀྱི་གཏན་འབེབས་བྱས་ཡོད་ར། དེ་ཚོགས་ཡས་ལ་ཧ་ལམ་འབུམ་50་60་འགྲོ་སོང་ཞིག་འགྲོ་གི་རེད། དེ་འགྲོ་སོང་དེ་ཚང་མ་ས་གནས་ཀྱི་རང་གི་འགན་འཁྱེར་བའི་ཐོག་ནས་ད་དེ་ང་ཚོ་གི་ད་ཊུར་ན་མེན་ཊི་གཉིས་པ་དེ་ང་ཚོ་གི་རྒྱལ་ཡུམ་ཆེན་མོའི་རྗེས་ལ་གཏན་འབེབས་བྱེད་དུས་དེ་ས་གནས་རང་ལ་ད་འགྲོ་སོང་ད་ལོ་དེ་ག་ཙམ་མང་པོ་ཅིག་བཏང་གི་ཡོད་རེད། དེ་ཡང་ང་ཚོ་གི་ཕ་གིར་རང་སྦྱར་བ་ཡིན་ན་དེ་ཡག་ས་རེད། ས་གནས་དེ་མ་ཡིན་པ་སྤོན་ཊ་ཆོལ་གསུམ་གྱི་མེབ་ཅིག་ཡོད་ར། དེ་འཛམ་གླིང་སྡིངས་ཆའི་སྒང་ལ་ང་ཚོ་གི་ཡར་འཁྱེར་སླེབས་འདུག་ད་ལོ་ཀོ་ནི་ཧྥ་Women's World Cup གི་ལོ་གོ་ཡིན་ན་ང་ཚོ་བོད་ཐོག་ནས་ཀོ་ནི་ཧྥ་གིས་བཟོས་གནང་ཡོད་རེད། ཀོ་ནི་ཧྥ་Women's World Cup ལབ་ནས་ཡོད་ར། རྐང་རྩེད་སྤོ་ལོ་ལབ། དེ་གོ་སྐབས་ཡག་པོ་གྲ་སྒྲིག་དེ་ཡང་ད་ལྟ་ས་གནས་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ང་ཚོ་གཉིས་ཀའི་ངོས་ནས་གྲ་སྒྲིག་ད་ལྟ་ཞུས་དང་ཞུ་བཞིན་པ་ཡིན། བསྡད་ས་དེ་ཚོ་ཚང་མ་ང་ཚོ་གི་གཞིས་ཆགས་ཀྱི་ཉེ་འགྲམ་ནང་ལོགས་ལ་བཞག་ཡ་བྱས། མགྲོན་ཁང་ཡག་ག་ཅིག་ལ་མ་བཞག་ན་ཡོང་གི་མ་རེད། ཚ་བ་ཚ་བོ་ར། རྩེ་ཡ་དེ་ཚོ་ཚང་མ་ང་ཚོ་དགོང་དག་རྩེ་ཡ་བྱས། CONIFA Women's World Cup དེ་ལ་ཡག་ཤོས་ང་ཚོ་ག་རེ་རེད་ལབ་ན། རྩེད་དེ་ཕྱི་ཟླ་7པའི་ཚེས་1ནས་ཚེས་6བར་དུ་རེད། གཙོ་བོ་ང་ཚོ་གི་དགོངས་པ་ག་རེ་བཞེས་ཡོད་ལབ་ན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་ནས་ང་ཚོ་CONIFA Women's World Cup སྲུང་བརྩི་བྱས་ཡོད་ར། དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་ཞིག་ད་ལཱསི་ལ་ཡར་མར་ད་ཨི་མེལ་ཨེག་སི་ཅེན་ཇི་ད་དེ་དཔེ་དགའ་སྡུག་ཡག་པོ་རྒྱབ་ཡོད་རེད། ང་ཚོ་གི་བསམ་པ་ནང་བཞིན་ཡོད་ར། གྲུབ་པའི་དེ་ད་ཕའི་ནལ་ཉིན་མོ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་རྩེད་གནང་ཡོད་རེད། ལགས་སོ། ལགས་སོ། ཨ་ནི་ད་ལྟ་ཕྱི་རྒྱལ་གྱི་རུ་ཁག་ག་ཚོད་ཙམ་ཅིག་ཡོད་རེད། འདིའི་སྒང་ལ་ད་ཁོང་ཚོ་ལ་ཡ་ཚུར་མཉམ་ཞུགས་བྱེད་ཡ་ལ་ཡ་མཐོང་མཆན་དང་དེ་འདྲས་ཀྱི་གྲ་སྒྲིག་གྲུབ་པ་ཡིན་ན། ཨ་ལས། ཐོག་མ་ང་ཚོ་གི་འཆར་གཞིའི་ནང་ལོགས་ལ་རུ་ཁག་བརྒྱད་སླེབས་པའི་འགྲོ་བྱས་རེད། དེ་ཡིན་ནས་རྗེས་ལ་ཁོང་ཚོ་གུང་སེང་དང་ཁོང་ཚོ་ཕྱི་རྒྱལ་ཁག་གི་དེ་ཚང་མ་སྟབས་མ་སྟབས་མཐུན་ཡོད་མེད་ནས་ནི། ལཱསི་ལ་ང་ཚོ་ད་རུ་ཁག་བཞི་མ་གཏོགས་ཡོད་མ་རེད། གཅིག་དེ་ང་ཚོ་གི་བོད་པའི་བུད་མེད་རུ་ཁག་བྱས། གཅིག་དེ་ཨ་ནི་ཨ་ཧྥི་རི་ཀ་ལུང་པ་བྱས། གཉིས་དེ་ཡུ་རོ་པན་ལུང་པ་ནས་ཡར་ཕེབས་ཀྱི་གནང་གི་ཡོད། ལགས་སོ། ལགས་སོ། ཨ་ནི་ཁོང་ཚོ་ལ་ཡར་ཚུར་ཕེབས་ཡ་ལ་ཡ་བི་ཛ་དང་དེ་འདྲའི་གི་མཐོང་མཆན། འདི་གྲ་སྒྲིག་དེ་ཚོ་ཚང་མ་ཁོ་རང་ཚོ་རང་གི་ད་ཐོ་གཞུང་སླེབས་ཡ་དེ་མ་གཏོགས་ཚང་མ་བྱས་ཚར་བ་རེད་ཤག་ཁོ་རང་ཚོ་རང་། ལགས་སོ། ད་ད་ལན་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ད་རྒྱལ་སྤྱིའི་རང་བཞིན་ཅན་གྱི་རྩེད་འགྲན་དེ་གོ་སྒྲིག་གནང་གི་ཡོད་དུས་ཙམ་པ་ལ། ད་ང་རང་ཚོ་གི་ཨ་ནི་ཅིག་ད་རུ་ཁག་དེ་ཚད་དང་ལྡན་པ་ཅིག་ཞེ་པོ་ཅིག་དགོས་ཡོད་པའི་གི་ད་དེ་འདྲ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོའི་གི་རུ་ཁག་དེ་ད་ཉེ་ཆར་རང་འདེམས་སྒྲུག་གནང་ཟིན་ཤག་འདི་ནང་ལོགས་ལ་ཡ་ད་རྩེད་འགྲན་པ་རྩེད་མོ་རྩེ་མཁན་གསར་རྙིང་གཉིས་ཀ་འདྲེས་ཡོད་པ་ཡིན་ན། ཡང་ན་གསར་པ་རྐྱང་རྐྱང་ཡིན་པ་ཡིན་ན། ཁོང་ཚོ་རྩེད་མཁན་དེ་ཨ་ནི་ཅིག་སློབ་གྲྭ་གི་སློབ་ཕྲུག་རེད། ཡང་ན་ཁོང་ཚོ་ཅིག་ཕྱག་ལས་གནང་མཁན་ཡིན་པ་ཡིན་ན། ག་འདྲ་ཡིན་པ་ཡིན་ན། རུ་ཁག་རྙིང་པ་ཡང་ཡོད། གསར་པ་ཡང་འདེམས་སྒྲུག་བྱས། ཁ་སང་ང་ཚོའི་གི་ངོ་དེབ་ཀྱི་བརྒྱུད་ནས་གསལ་བསྒྲགས་ཤིག་བཏང་ཡོད་རེད། ང་ཚོ་གི་ཊ་རའི་ཡལ་སེན་ཊར་ག་པར་ག་པར་ལེན་གྱི་ཡིན་པ། བལ་ཡུལ་ལ་ཡིན་ན་ང་ཚོ་གྲུབ་ཚར་བ་རེད། ཨ་ནི་ཕྱིའི་ཁག་ལ་ང་ཚོ་བོད་པ་བུ་མོ་མང་པོ་ཞེ་པོ་ཅིག་རེད། རྩེད་མོ་རྩེ་མཁན་ཡོད་པ་ན་ང་ཚོ་དེ་ལ་འཛུལ་ཞུགས་བྱེད་ཤོག་ལབ་ནས་ང་ཚོ་གི་ཀོ་ཆི་ལ་འབྲེལ་བ་བྱེད་ཤོག་ལབ། ཕྱི་རྒྱལ་ཁག་ནས་ད་བྱུང་མ་སོང་། ཡིན་ནའི་བལ་ཡུལ་ཁག་ནས་ང་ཚོ་རུ་ཁག་གསར་པ་པི་ལེ་ཡར་མང་པོ་ཅིག་རག་སོང་། རྒྱ་གར་ནང་ལོགས་ཡོད་ནའི་ཡག་པོ་རག་སོང་། སློབ་གྲྭ་ཁག་ཡོད་ནའི་ང་ཚོ་ཡག་པོ་རག་སོང་ཡོད་ར། རྙིང་པ་དེ་ཡོད་ཤག་ཤག་བྱས། ཊ་རའི་ཡལ་ལ་སླེབས་པ། ཀེམ་ལ་སླེབས་བྱས། གསར་པ་གདམ་བྱ་དེ་ཀེམ་ལ་སླེབས། ཨ་ནི་ཡང་འདི་ནང་ལ་ཡང་གོ་ནི་ཆ་ཚང་ཞིག་རྒྱག་པ་ཁྱེད་ཀྱི་རེད། ལགས་ལགས། ཨ་ནི་ཁོ་ཚོ་ལ་ཡ་ད་སྦྱོང་བརྡར་དེ་ག་དུས་རེ་ཅིག་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཅིག་ད་འདི་ས་ཆ་ག་པ་ལ་ཡ་སྦྱོང་བརྡར་གྱི། ད་ད་ལོ་ང་ཚོ་གི་སྦྱོང་བརྡར་བྱས་ཏེ་དམིགས་ཡུལ་དེ་ང་ཚོ་གི་ད་ཊིམ་བཞི་ཡོད་ར། ཊོ་ཊལ། ང་ཚོ་གི་ད་རྒྱལ་ཁ་ཐོབ་པའི་གི་ཆེད་དུ་ང་ཚོ་གི་ད་ཟླ་བ་གཉིས་ཊེ་ནིང་དེ་དོན་གྲུབ་གླིང་གཞིས་ཆགས་ནང་ལོགས་ལ་བྱས་ཡིན་པ་དེ་གྲུབ་སོང་། ལགས་སོ། ལགས་སོ། ངས་དྲི་བ་ཞུ་ཡའི་མཐའ་མ་དེ་ད་འདི་ཡིན། ད་ད་ལན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ངོས་ནས་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེན་པོ་ཞིག་འདུག་སྤེལ་བསྡད་ཀྱི་ཡོད་ས་རེད། ད་ལྟ་འགོ་བཙུགས་ཚར་ཚར་ཞིག་ཡིན་ས་རེད། འདི་བྱེད་དུས་ཙམ་པ་ལ་ཡ་ད་འདི་ལས་འཆར་དེ་འདི་རེད་ཤག་རྐང་སྤོལ་གྱི་བསྟི་གནས་ཨིན་སྐད་ལ་ཡ་ད་གོང་དུ་ངས་ད་གིན་ངོ་སྤྲོད་ནང་ལ་ཡ་ཞུ་བ་ནང་བཞིན་གྱི་ཨེ་ཀ་ཌེ་མི་དེ་འདྲས་ད་དེང་དུས་དང་མཐུན་པའི་གི་དེ་འདྲས་ཀྱི་འཛུགས་སྐྲུན་གྱི་ལས་གཞི་ཅིག་ཡིན་ས་རེད། འདིའི་བསྟི་གནས་ལ་ཡ་དམིགས་བསལ་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡང་གསོལ་སྩལ་གནང་ཟིན་ཤག་འདི་བྱེད་དུས་འདི་ལ་ཡ་མཚན་ག་རེ་གསོལ་སྩལ་གནང་ཡོད་པ་ཡིན་ན། ཨ་ནི་ཅིག་ལས་གཞི་འདི་གི་ཕུགས་ཀྱི་ད་དམིགས་ཡུལ་འདྲ་བོ་ཞིག་ག་རེ་ཆགས་ཀྱི་ཡོད་པ་རེད། ད་ལྟ་ང་ཚོའི་རྐང་རྩེད་སྤོ་ལོ་བསྟི་གནས་ཁང་ལ་རྒྱལ་བ་རིན་པོ་ཆེ་ནས་མིང་གསོལ་རས་ཅིག་ཐོབ་ཡོད་རེད། མིང་དེ་སྟོང་བཙན་ཕོ་ལོང་བསྟི་གནས་ལབ་ནས་ང་ཚོ་གསོལ་རས་ཐོབ་ཡོད་རེད། མིང་ཡོད་ར། སྟོང་བཙན་ཕོ་ལོང་བསྟི་གནས། ལགས་སོ། ད་དེ་ལྡེ་ར་ལྡུན་ལ་བཙུགས་དགོས་རྒྱུ་མཚན་ཅིག་ཡོད་ར། དང་པོ་འོ་འདི་ཞུས་བཞག་ན་བསམ་སོང་ར། ལྡེ་ར་ལྡུན་འདི་ལ་ས་ཆ་འདི་ལ་རྐང་རྩེད་སྤོ་ལོ་རྩེ་མཁན་དཔེ་མི་མང་པོ་ཡོད་རེད། ང་ཚོ་བོད་པ་བྱས་ཧི་མ་ལ་ཡའི་རི་ཁུལ་མང་པོ་ཞིག་ཡོད་རེད། ཕ་གི་ལ། རྒྱ་གར་ཡིན་ན་ཡང་ཕ་གི་ལ་རྩེད་མོ་རྩེ་མཁན་རྐང་རྩེད་སྤོ་ལོ་སྒང་དོ་སྣང་བྱེད་མཁན་དཔེ་མང་པོ་ཡོད་རེད། ང་ཚོ་གི་བསྟི་གནས་ཁང་ཅིག་བཟོ་ཡ་དང་ང་ཚོ་ཞལ་འདེབས་སློང་བྱེད་དེ་ཚོ་འགྲིག་འགྲོ་གི་རེད། ད་ཡིན་ནའི་འདི་ལ་མེན་ཊེ་ནེན་སི་བྱེད་དགོས་རེད། ལོ་10རྗེས་ལ་ང་ཚོ་ག་འདྲས་བྱེད་དགོས་ཡིན་ད་ཉར་དགོས་རེད་བ། དེ་བྱེད་དུས་ང་ཚོ་གི་རྒྱ་གར་ཚང་མ་གཞིས་ཆགས་ཁག་ཡིན་ན་ཚང་མ་ལ་ངས་ཡར་མར་ལྟ་བྱས་ས་ཆ་བདམས་དགོས་དེ་རྒྱུ་མཚན་དེ་དེ་ཡིན། ཕ་གི་ལ་བཟོ་ཡ་ད་གཞིས་ཆགས་ག་པ་ལ་ཡིན་ན་ང་ཚོ་བཟོ་ཐུབ་དགོས་ར། ཡིན་ནའི་ཕ་གི་ལ་བཟོ་ཡ་དགོས་པ་རྒྱུ་མཚན་དེ་དེ་བྱས། དེ་བཟོས་ཚར་བ་ཡིན་ན་ད་ལྟ་ང་ཚོ་སྐབས་སུ་བབས་པའི་མི་བདུན་བདུན་རྩེ་ས་བཟོ་གི་ཡོད། མི་བདུན་བདུན་རྩེ་ས་དེ་མི་ལྔ་ལྔ་རྩེ་ས་ཡང་གཉིས་ཆགས་ཀྱི་ཡོད། ད་ཕུ་ཊ་སལ་ལ་ཞུ་དགོས་ར། དེ་ང་ཚོ་གི་ཆུ་ཚོད་ཆུ་ཚོད་ལ་བཏང་བ་ཡིན་ན་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་མ་འོངས་པ་རང་ཁ་རང་གསོ་གི་པྲོ་ཇེཀ་ཆེ་ཤོས་ཤིག་དེ་ཆགས་ཀྱི་རེད། ད་ལྟ་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་དམིགས་བསལ་གྱི་དེ་ནས་ང་ཚོ་གི་རོགས་དངུལ་ཡོད་ལབ་ན་བཅས་ཡོད་མ་རེད། བྱས་ཙང་འདི་པྲོ་ཇེཀ་དེ་འདི་རེད། ད་ཨེན་གེམ་དེ་ང་ཚོ་ག་རེ་ཨེ་ཀ་ཌེ་མི་ཆགས་དེ་ར། ཕར་སི་ཊེབ་དེ་ང་ཚོ་གི་7-a-side ཆགས་ས། ཨེན་གེམ་དེ་ད་ང་ཚོ་གི་7-a-side བཟོ་དུས་དེ་ནས་ཚོགས་པ་ལ་དངུལ་ཅིག་ར། ཨ་ནི་ཚོགས་པ་དེ་ད་རུང་མི་ད་ལྟ་ང་ཚོ་ཚོགས་པ་ནང་མི་བཞི། པེ་ཌི་སེ་ལ་རི་མི་བཞི་མ་གཏོགས་ཡོད་མ་རེད། མི་མང་འགྲོ་ན་ང་ཚོ་ཀླད་པ་འགུལ་སྐྱོད་བཏང་མཁན་མང་འགྲོ་གི་རེད་བ། དཔེ་ཆ་ད་རུང་ཐོས་པ་དང་ཚོ་ལྷག་རྒྱུ་དེ་ང་ཚོ་གི་མི་11་11་རྩེ་ས་གི་བཟོ་ཡ་ག་ཅིག་ཨེན་གེམ། དཔེ་ཤག་གི་ཡོང་ཁུངས་གསུང་དུས་ཙམ་པ་ལ་ཡ་ད་ད་ལྟའི་གི་བསྟི་གནས་དེ་ད་གཙོ་བོ་སྦྱོང་བརྡར་བྱེད་ས་ཅིག་ཆགས་ཀྱི་ཡོད་ས་རེད་བ་ལ། འདི་ལ་ཡ་ད་རུ་ཁག་གཞན་དག་ནས་དེ་འདྲས་ཀྱི་ཡང་གླ་ཕུད་བྱས་འདུག་སེ་རུ་ཁག་བྱེད་ས། འདི་སྦྱོང་བརྡར་བྱེད་ས་བསྟི་གནས་ད་ལྟ་ང་ཚོ་གི་མི་བདུན་འདུས་ས་དེ་ནང་ལོགས་ལ་ང་ཚོ་གི་ཇུ་ནི་ཡར་ལེ་ཝལ་དང་སབ་ཇུ་ནི་ཡར་ལེ་ཝལ་སྒང་ལ་ང་ཚོ་གི་ཊེ་ནིང་ཕར་བྱས་ན་འགྲིག་གི་ཡོད་རེད། ཡིན་ནའི་སི་ནི་ཡར་ལེ་ཝལ་སླེབས་ཡ་སྒང་ལ་དང་པོ་ང་ཚོ་གི་དངུལ་རོགས་དངུལ་ང་ཚོ་ལ་སྤྲད་མེད་པའི་དུས་ཚོད་ཅིག་ལ་ད་ལྟ་བསྡད་ཡོད་རེད། ང་ཚོ་ཡོད་ར། ས་ཆ་དེ་འཕྲོད་བསྟེན་ལས་ཁུངས་ཀྱིས་ང་ཚོ་ལ་མཐུན་འགྱུར་རོགས་པ་གནང་ཡོད་རེད། རིན་མེད་ཀྱི་ཐོག་ནས་གནང་། རིན་མེད་ཀྱི་ཐོག་ནས་ལབ་ནས་ད་དངུལ་ཁྲི་ཚོ་ཞིག་གནང་དགོས་རེད། འོ་དེ་དངུལ་དེ་ང་ཚོ་གི་དངུལ་ཁང་སློབ་གྲྭ་ལ་ཕར་གནང་དགོས་རེད། ཟླ་བ་ཟླ་བ་འགྲོ་ཡ་བརྗོད་ར། འཕྲོད་བསྟེན་གྱི་ཁྱབ་ཁོངས་ལ་དངུལ་ཁང་སློབ་གྲྭ་ཚུད་དེ་ཡོད་རེད། ཊི་ཨེན་ཨེ་སི་ཡང་ཚུད་དེ་ཡོད་ར། ཊི་ཨེན་ཨེ་སི་ལ་ས་དེ་དཔེ་གོང་ཁེ་པོ་རེད་ཡོད་ར། ས་ཆ་དེ་དཔེ་ཡག་པོ་ལོ་ཀེ་ཤན་ཡག་པོ་ཞིག་ལ་འཁེལ་བསྡད་ཡོད་རེད། མི་མང་ཚུར་ཕེབས་པ་འགྲོ་བཞིན་ན་དཔེ་འདུམ་བདེ་པོ་བྱས། ཡིན་ས་གི་གོང་དེ་དཔེ་ཁེ་པོ་དེ་ང་ཚོ་གི་དངུལ་ཁང་སློབ་གྲྭ་ལ་ཡར་ཕུལ་ཡ་བྱས། འདི་འཕྲོད་བསྟེན་ནས་ང་ཚོ་ལ་གཟིགས་ཕྱོགས་དཔེ་ཡག་པོ་གནང་སོང་ཡོད་ར། དགོངས་བཞེས་ཡག་པོ་གནང་ཡོད། དགོངས་བཞེས་ཡག་པོ་གནང་སོང་། ད་མི་ལྔ་ལྔ་རྩེ་ས་འདི་ང་ཚོ་གི་ཆུ་ཚོད་ཆུ་ཚོད་ལ་དངུལ་ལེན་དགོས་འཁེལ་གི་རེད། དངུལ་འདི་ང་ཚོ་གི་ག་རེ་བྱས་རེད། ང་ཚོ་གི་རྩེད་མོ་ཡར་རྒྱས་བཏང་ང་། ང་ཚོ་གི་མི་11་11་ད་མ་འོངས་པ་ང་ཚོ་གི་སི་ནི་ཡར་ལེ་ཝལ་སྒང་ལ་སྦྱོང་བརྡར་བྱེད་ས། འདི་ཚང་མ་ཕ་གི་རང་ལ་ང་ཚོ་གི་བཟོ་ཐུབ་པའི་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད། ལགས་སོ། འདི་འཛུགས་སྐྲུན་གྱི་ལས་གཞི་དེ་ད་དུང་དེང་དུས་དང་མཐུན་པའི་ཆེད་ནས་རྒྱ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་བྱེད་དུས་འདི་ལ་ཡང་འགྲོ་སོང་གཏོང་ཡ་གི་རྣམ་པ་ཚོས་ཨ་ནི་ཅིག་དཔལ་འབྱོར་གྱི་བསྡུ་རུབ་ག་འདྲས་གནང་གི་ཡོད་པ་ཡིན་ན། ད་ལྟ་ཊི་ཨེན་ཨེ་སི་ཁོ་རང་ལ་ང་ཚོ་ལ་དངུལ་ཆ་ནས་དཔེ་ད་ལྟ་སྐྱོ་བོ་གནས་སྟངས་སྐྱོ་བོ་ཅིག་སྒང་ལ་ཡོད། ད་ལྟ་ང་ཚོ་གི་དེ་སྟོང་བཙན་སྤོ་ལོ་བསྟི་གནས་བཟོ་ཡ་དེ་ཚང་མ་བུ་ལོན་སྒང་ལ་བཟོ་ཡ་ཡིན། ཡོད་ར། ཨ་ནི་ད་ལྟ་ང་ཚོ་གི་རྒྱལ་ཡུམ་ཆེན་མོའི་འགྲན་བསྡུར་དང་CONIFA Women's World Cup ཚར་བ་ཡིན་ན་ང་ཚོ་གི་དངུལ་བསྡུ་རུབ་ཕ་གི་རང་ལ་ཕོ་ཀ་སི་བྱས་ཡོད་ར། ད་ལྟ་ང་ཚོ་གི་ལས་གཞི་ཕ་གི་དེ་ཀོན་སི་ཊྲག་ཤན་དེ་ད་འགོ་བཙུགས་ཚར་བ་འདྲ་བོ་རེད། ས་ཆ་ཚང་མ་གཙང་མ་བཟོས་ཚར། ད་ཟླ་བ་5་ནང་ལོགས་ལ་ང་ཚོ་གི་ཚར་འགྲོ་ཡའི་རེ་བ་བྱེད་ཀྱི་ཡོད། ལགས་སོ། ལགས་སོ་རིན་ཆེན་ལགས་ཐུགས་རྗེ་གནང་། ལགས་སོ། མཚམས་འདི་ལ་ཡ་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་གི་ཡིན། ད་རིང་ང་ཚོའི་ལས་རིམ་ནང་ལ་ཡ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་སླར་ཡང་ང་ཚོའི་དེ་ལ་ཡ་སྒྲ་འཇུག་ཁང་ལ་ཡ་ཆེད་ཕེབས་གནང་བྱས། འཚོགས་ལ་ཉེ་བའི་གི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་སྤོལ་རྩེད་འགྲན་ཐེངས་27པ་དང་ད་ག་ནང་བཞིན་གྱི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་རྩེད་འགྲན་དང་། ད་ག་ནང་བཞིན་གྱི་དེང་དུས་ཅན་གྱི་རྐང་སྤོལ་གྱི་བསྟི་གནས་གསར་རྒྱག་གི་ལས་གཞི་བཅས་བརྗོད་གཞི་ཁག་གསུམ་གྱི་ཐོག་ལ་ཡ་བཅར་འདྲི་ཞུས་པ་ཡིན། རིན་ཆེན་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བར་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་པད་མ་ལགས།